བོད་རྒྱལ་ལོ་དྲ་ཚུགས་ཞེས་པའི་གི་གླེང་སྟེགས་ནང་ལ་བཞུགས་པའི་དཔལ་ལྡན་སྐུ་ཡི་ཚོགས་གཙོ་བསྟན་འཛིན་ལུང་རྟོགས་ལགས་དབུས་ལ་བཞུགས་པའི་ལྷག་བསམ་ཅན་གྱི་ཚོགས་མི་ལྷན་རྒྱས་སྟངས་འཛིན་པ་རྣམ་པ་གཙོས་པའི་ལྷག་བསམ་ཅན་གྱི་ཚོགས་མི་ལྷན་རྒྱས་ཚང་མ་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་རེས་གཟའ་པ་སངས་བྱ་བ་ཀུན་ལ་བཟང་ཞུ་ཡ་ཡིན། འཛམ་གླིང་ས་ཕྱོགས་ཡུལ་གྲུ་གང་ས་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ཚོ། ད་རྩ་བའི་ནས་ད་དགོང་དེ་ནས་བཀའ་མོལ་ཅིག་ཞུས་ནས་མཇུག་གཏམ་འདྲ་པོ་ཅིག་ཞུ་དགོས་བསམ་སོང་སྟེ། དེ་ནས་དུས་ཚོད་ཀྱི་རྐྱེན་པས་དེ་ནས་གསོལ་འདེབས་མང་པོ་འདྲ་ཅིག་ཆགས་འགྲོ་གི་འདུག་རྣམ་པ་ཚོ་ལ་སེམས་ཚོར་བདེ་པོ་ཡོང་རྒྱུ་བ་རེད་བསམ་ནས་བར་མེད་མདོ་མེད་ལ་ཨ་ནི་མཚམས་འདྲ་པོ་བཞག་བཞག་པ་ཡིན། འོ་དེ་ནས་ད་དགོང་ཞུས་པ་ནང་བཞིན་རེད། འདི་ནང་ལོགས་ལ་ད་གཡག་ཟེར་ཡ་འདྲ་པོ་འདྲ་ཅིག་ད་སོ་སོ་གི་ད་འཛམ་བུ་གླིང་ས་ཆ་ག་བ་ལ་བཞུགས་ཀྱི་ཡོད་མེད་བརྒྱུད་ནས་ངོ་སྤྲོད་མེད་པའི་ཐོག་ནས་ད་དེ་འདྲ་བྱས་བསྡད་མཁན་མང་པོ་ཅིག་འདུག་བ། སོ་སོའི་གདོང་གི་པར་དང་སོ་སོའི་མིང་དང་མ་འཇོག་པ་བྱས་གཡག་དང་ཁྱི་དང་དེ་ནས་ཅིག་ཚ་རེ་མ་རེ་ཞིག་བཞག་ནས། དེ་ནས་སྤྱི་ཚོགས་ནང་ལ་ལྷག་བསམ་ཡོད་མདོག་མདོག་བྱས་ནས་སྤྱི་ཚོགས་དཀྲུགས་བསྡད་མཁན་དེ་ཚོ། དེ་ཚོ་བྲིས་པ་ལ་རྩ་བ་ཉིད་ནས་ཡ་མ་བྱས་ན་ཡག་ཤོས་རེད་བསམ་གྱི་འདུག་ཁ་ཤས་ཀྱིས་ཡང་དངོས་གནས་དྲང་གནས་ཀྱི་གདོང་གི་པར་མ་བཞག་འོ་ཅིག་ག་རེ་ཟེར་དགོས་རེད། སོ་སོའི་མིང་བྱང་དངོས་གནས་མ་བཞག་ན། དངོས་ཡོད་གནས་ཚུལ་ས་ཆ་ག་བ་ཡོད་ན་ཅིག་སྐད་ཆ་བཤད་ཡོང་དུས་དེ་ལ་བདེན་པའི་ར་སྤྲོད་བྱས་ནས་སྐད་ཆ་བཤད་བསྡད་ཀྱི་འདུག་བ། དེ་ཚོ་ལྷག་བསམ་རྣམ་དག་རེད། ཅིག་སོ་སོའི་ཕ་མ་སྤུན་མཆེད་བོད་ལ་ལྷག་བསྡད་འཇོག་པ་དང་དེ་ག་ནང་བཞིན་གྱི་ཨ་ནི་ཅིག་སོ་སོ་གི་རང་དབང་ལུང་པ་ལ་སྐད་ཆ་བཤད་ལས་ཀྱི་གདེང་ཚོད་དང་སྤོབས་པ་ཡོད་ན་ཡིན་ན་ལས་ཁོ་ལྷ་ཕར་ལྷ་ཚུར་དཀའ་ངལ་འཕྲད་བསྡད་འཇོག་མང་པོ་ཅིག་ཡོད་རེད་བ། མི་རང་བདག་ཅིག་མེད་པ་ལ། དེ་འདྲ་ཡིན་དུས་དེ་ལ་ཨ་ནི་དེ་ཚོ་དབྱེ་བ་ཕྱེ་ཐུབ་པ་དགོས་ཀྱི་འདུག་བསམ་པའི་གི་ཚོར་བ་སླེབས་ཀྱི་འདུག་དཔེ་མཚོན་ཙམ་ཆ་བཞག་པ་ཡིན་ན། ད་གཡག་ཟེར་གྱི་དེ་གི་བློ་བཟང་སངས་རྒྱས་ལབ་ཀྱི་འདུག་བ། བློ་བཟང་སངས་རྒྱས་ལ་རྒྱབ་སྐྱོར་མེད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་མེད། ཡིན་པ་ཡིན་ན་ལས་ཟེར་ནས་དེ་ནས་བློ་བཟང་སེང་གེ་གི་ཕྱག་ལས་གནང་སྟངས་ལ་ཨ་ནི་ཁོ་གཞི་མེད་སྐྱོན་འཛུགས་དང་སྒྲོ་མེད་སྒྲོ་བཏགས་བྱེད་ཀྱི་འདུག་བ། ད་བློ་བཟང་སངས་རྒྱས་ལབ་ཚར་ནས་དེ་ལ་དེ་ནས་ཁོ་དག་སྣང་ཚོགས་པ་ཡིན་པ་ལ་ཁོ་ཞུ་མ་དགོས་པ་རེད། བ་གཅིག་དག་སྣང་ཚོགས་པ་གིས་ད་བློ་བཟང་སེང་གེ་ལ་བློ་བཟང་སངས་རྒྱས་ལབ་རེད། ཁོ་རང་ཚོ་དེ་ཅིག་མིང་སྟོང་འདྲ་པོ་ཅིག་ཡིན་བསམ་གི་ཡོད་ས་རེད་དེ། ངས་བལྟས་ན་དེ་དཔེ་མ་སྲིད་ཡག་པོ་མཐོང་གི་འདུག་དངོས་གནས་དྲང་གནས་མི་ལས་དྲག་ཟེར་གི། ད་མི་ལས་ལྷག་ཟེར་སངས་རྒྱས་རེད་བ། སངས་རྒྱས་ཟེར་གྱི་དེ། ད་ང་རང་ཚོ་ནང་པ་སངས་རྒྱས་པ་སངས་རྒྱས་བཅོམ་ལྡན་འདས་ཟེར་དུས་དེ་ལ། ད་ཁོ་མི་ལས་ལྷག་ཟེར་སངས་རྒྱས་ནང་བཞིན་འདུག་ལབ་གི་ཡོད་པ་ལ་ངོས་འཛིན་བྱེད་ཀྱི་ཡོད། ད་དངོས་གནས་ཡོད། སེང་གེ་ཟེར་གྱི་དེ་ད་ཁོ་རང་གི་མིང་ལ་འབྲེལ་བ་ཡོད་བསྡད་པ་ཅིག་རེད། ཡིན་པ་ཡིན་ན་ལས་ཁོ་སེང་གེ་ཟེར་གྱི་དེ་ད་ཁོ་བོད་ཀྱི་རྒྱལ་དར་ཁ་ལ་དེ་སེང་གེ་ཡོད་བསྡད་པ་ཅིག་དང་། སེམས་ཅན་ནང་ནས་ད་སེང་གེ་ཟེར་གྱི་དེ་ད་ཨང་དང་པོ་ནང་ནས་དང་པོ་བརྩི་གི་ཡོད་རེད་བ། དེ་འདྲ་བྱས་ཡོང་དུས་དེ་ལ་ཨ་ནི་སེམས་ཅན་ཟེར་སེང་གེ་གི་མ་རེད་ཟེར། མི་ལས་ལྷག་ཟེར་སངས་རྒྱས་རེད་ཟེར་ཡོང་དུས། སངས་རྒྱས་ཟེར་ཡོང་དུས་དེ་ལ་བསྟོད་མ་ཤེས་ལས་ཀྱི་བསྟོད་ལས་ལ་སྨད་མ་ཤེས་ལས་ཀྱི་སྨད་ན་དགའ་ཟེར་བ་ནང་བཞིན་གྱི་རང་བཞིན་ཆགས་འགྲོ་གི་འདུག་བསམ་གི་ཡོད། དེ་བསམ་བསྡད་འཇོག་དེ་དངོས་ཡོད་གནས་ཚུལ་རེད་མ་གཏོགས་ཟེར་གི་ང་གང་ཟག་བྱེ་བྲག་པ་ཅིག་གིས་བསམ་ནས་ཁོ་ཐག་གཅོད་བྱེད་ཐབས་བསྡད་འཇོག་མ་རེད། རྣམ་པ་ཚོ་གིས་སོ་ཐུག་སེན་མོ་ལ་བཞག་གྲོང་ཐུག་ལག་པ་ལ་བཞག་ནས་བསམ་བློ་ཅིག་ཐོངས་དང་། གང་ལྟར་མདོར་བསྡུས་ཡང་སྙིང་། ད་འདི་སྐབས་སུ་བབས་པའི་ལ་ད་བློ་བཟང་སེང་གེ་རྟ་རྒྱུག་ཚར་ཐལ་ལ་ཡོད་ཚར་བ་རེད་དེ། ད་དུང་བ་ཁོང་ཚོ་གི་དངོས་གནས་དྲང་གནས་ཀྱི་གཞི་མེད་སྐྱོན་འཛུགས་དང་སྒྲོ་མེད་སྒྲོ་བཏགས་བྱེད་རྒྱུ་མེད་ན་མ་ཟད་བྱེད་བསྡད་པ་དེ། ད་སུ་གི་ང་བྱ་ཆོག་གི་སུ་གི་དོན་དག་སྒྲུབ་བསྡད་ཀྱི་ཡོད་རེད་དེ་ཚོ་གི། ང་རང་ཚོ་དེ་སྔ་ཕན་ཆོད་ལ་ཅིག་སྤྱི་ཚོགས་གསར་རྙིང་ག་འདྲ་ཡིན་ན་ད་ཁོང་ལས་ལྷག་ཟེར་མཁས་པ་བྱུང་མྱོང་ཡོད་ལ་མ་རེད། ཅིག་གཞུང་གི་དབུ་ཁྲིད། མཁས་དབང་ཐུབ་བསྟན་ཕུན་ཚོགས་ཀྱིས་གསུངས་པ་ནང་བཞིན་རེད། དངོས་གནས་དྲང་གནས་ཀྱི་ད་སྤྱི་ཚོགས་རྙིང་པའི་གི་པཎྜི་ཏ་ཟེར་ཡ་དེ་ཚོ་ད་མིང་ཆེན་པོ་རེད་མ་གཏོགས་ཟེར་གི་ད་འདི་གི་འབུམ་རམས་པ་དེ་ཚོ་པཎྜི་ཏ་གི་སློབ་སྦྱོང་ཡོན་ཏན་འདྲ་པོ་ཅིག་བྱེད་དགོས་ན་གནམ་དང་ས་ཁྱད་པར་ཡོད་རེད་ཟེར་བ་ནང་བཞིན་རེད། དངོས་གནས་དྲང་གནས་རེད་ད། འོ་དེ་རུ་བྱས་ཡོང་དུས་དེ་ལ། མདོ་དོན་ཡང་སྙིང་སྤྱི་ལོ་2021དང་སྤྱི་ལོ་2011ནས་21བར་དུ་ལ་ལོ་གཅིག་གི་རིང་ལ་ད་མཁས་དབང་ འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཧ་ལས་པ། ལྟད་མོ་དགོས་ན་སྟོན་རྒྱུ་ཡོད་ལེ། གྲོས་མོ་དགོས་ན་བཤད་རྒྱུ་ཡོད་ལེ་ཟེར་བ་ནང་བཞིན་གྱི། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ། དང་པོ་དེ་ནི་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། དངོས་གནས་དྲང་གནས་ཀྱི་ཅིག་རྒྱལ་ཁབ་ཚད་ལྡན་ནང་བཞིན་གྱི་ཅིག་བཀའ་ཤག་དང་། བོད་མི་མང་གི་སྤྱི་འཐུས་དང་ལྷན་ཁང་ཁག་དང་སྐུ་ཚབ་དོན་གཅོད་དང་བཟོས་ཡོད་རེད་དེ། དེ་ལ་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་གྱི་ཐོག་ནས། ཨ་ནི་བློ་བཟང་སེང་གེ་གིས་ལོ་གཅིག་གི་རིང་ལ་ཁྱད་པར་རིགས་ཙམ་གྱི་ཐོག་ནས་འབུར་དུ་ཐོན་པའི་ལས་ཀ་འདྲ་པོ་ཅིག་བྱས་སོང་། ད་དེ་ལ་རྟོགས་པ་མ་བདེ་དེ་ཉིད་དེ་ཚོ་བོད་པ་ནང་ཁུལ་གྱི་དུས་རིགས་དེ་ལ་རྟོགས་པ་མ་བདེ་བ་བྱེད་དགོས་པ་གི་རྒྱུ་མཚན་ག་རེ་རེད། ཐག་ཉེ་ས་གཅིག་ནས་བལྟས་ན་ཁོ་གི་རིང་ལ་ཡིན་ན་འདྲ་དེ། ཁོང་གི་རིང་ལ་ཡིན་ན་འདྲ་དེ། རིང་ས་གཅིག་གི་ཐོག་ནས་དེའི་ཡན་ཆོད་ཀྱི་ད་ཅིག་མདོ་སྟོད་ད་ཆོལ་ཁ་འདྲ་པོ་ཅིག་མིང་བོས་པ་ཡིན་ན། མདོ་སྟོད་ཀྱི་དབུ་ཁྲིད་མང་ཆེ་ཤོས་ཀྱི་ད་སྲིད་སྐྱོང་ཡིན་ན་བཀའ་བློན་ཁྲི་པ་དེ་ཚོ་ཡིན་ན་མང་ཆེ་ཤོས་ཀྱི་ད་མདོ་སྟོད་ཀྱི་མི་སྣ་འདྲ་པོ་ཅིག་ཆུང་ཆུང་ལབ་འདུག་བ། ཨ་ནི་དེ་ཚོ་གི་སོ་སོའི་ཆོལ་ཁ་ཞེན་ཁོག་བྱས་ནས་བཀའ་བློན་ཡིན་ན་འདྲ་དེ། ལྷན་ཁང་ཁག་གི་དྲུང་ཆེ་ཆུང་དབུས་པའི་ལས་བྱེད་རྣམ་པ་ཡིན་ན་འདྲ་དེ། ཨ་ནི་རྒྱལ་ཁབ་འདྲ་མི་འདྲ་ལ་ད་སྐུ་ཚབ་དོན་གཅོད་སྐུ་ངོ་ད་ལྟེ་བ་འགན་འཁུར་མཁན་དང་ལས་བྱེད་དབུས་པའི་ཡིན་ན་འདྲ་དེ། གཞིས་ཆགས་ཀྱི་གཞིས་འགོ་ཡིན་ན་འདྲ་དེ། མང་ཆེ་ཤོས་སུ་བསྐོས་འདུག་མང་ཆེ་ཤོས་ཁམས་པ་བསྐོས་འདུག་བས། བསྐོས་མི་འདུག་བ། གཙོ་བོ་ལྔ་ལ་གྲངས་ཀ་མི་ཕོག་འདུག་ཅིག་མི་འདུག་བ། ལྷག་པར་དུ་ལ་སྲིད་སྐྱོང་བློ་བཟང་སེང་གེ་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་2011་ནས་2021་བར་དུ་ལ། སོ་སོའི་ཆོལ་ཁ་གཅིག་པ་དང་སོ་སོ་གི་ལུང་ཚན་གཅིག་པ་དང་སོ་སོ་གི་ལྟ་བ་ལམ་སྲོལ་གཅིག་པ་ག་བ་བསྐོས་སོང་། ད་ཨ་རིའི་དོན་གཅོད་ནང་ལོགས་ལ་ནི་དངོས་གནས་དྲང་གནས་ཀྱི་སྐལ་བཟང་རྡོ་རྗེ། ད་འཛམ་བུ་གླིང་གི་ད་ཡོང་འབབ་ཆེ་ཤོས། ད་ཀུ་ཤུ་རྟགས་ཅན་གྱི་བཟོ་གྲྭ་དེ་གི་སུ་པར་ཝའི་ཟར་ཆེ་ཤོས་ཅིག་སྐལ་བཟང་རྡོ་རྗེ་སྐལ་རྡོར་ལགས་དེ་ཡིན་འདུག་དུས་དེ་ལ་དེ་སྔའི་ས་ལ་ཨ་ནི་ཨ་རིའི་སྐུ་ཚབ་དོན་གཅོད་རེད་དེ། ཡིན་པ་ཡིན་ན་ལས་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ཆེས་སྔོན་ལ་འབྲེལ་བ་བྱས་བསྡད་མཁན། དཔེ་ལ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་ཨ་རི་ལ་ཕེབས་དུས་མཛད་འཆར་བཟོ་བསྡད་མཁན། ཨ་ནི་གནད་ཡོད་མི་ཀུན་ཅིག་ག་རེ་ཟེར་དགོས་རེད། གནད་ཡོད་ཀྱི་མི་སྣ་ལ་ཕར་ཚུར་ཐུག་འཕྲད་བྱས་བསྡད་མཁན། ཆབ་སྲིད་ཀྱི་རོགས་རམ་དང་དཔལ་འབྱོར་གྱི་རོགས་རམ་དེ་ཚོ་ཚང་མ་བཟོ་བསྡད་མཁན་སྐལ་བཟང་རྡོ་རྗེ་རེད་འདུག་བ། དབུ་དཀར་སྐལ་རྡོར་ལགས། ད་དེ་སྐུ་ཚབ་དོན་གཅོད་ནང་ལ་ཡར་ཅིག་བསྐོས་ཡོང་དུས་དེ་ལ། དངོས་གནས་དྲང་གནས་ཀྱི་དུས་ཐོག་གི་ཆར་པ་དང་ནད་ཐོག་སྨན་པ་ནང་བཞིན་ཆགས་ས་རེད་བསམ་ཡོང་དུས་དེ་ལ། བོད་མི་མང་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ག་འདྲ་བྱས་སོང་། སྐུ་ཚབ་དོན་གཅོད་བསྐོས་ཡོང་དུས་དེ་ལ། ལྷན་ཁང་ཁག་བརྒྱུད་ནས་ཡང་ལམ་དུ་ལུགས་སྲོལ་འགྲོ་དགོས་ཀྱི་རེད་མ་གཏོགས་ཟེར་གི་རྩ་བ་ཉིད་ནས་ཆོག་གི་མ་རེད་ཟེར་ནས། ལམ་སང་ནས་དེ་ཚུར་ཡོང་ནས་དེ་མ་ ཁོ་འཕོ་འགྱུར་བཏང་ནས། ཨ་ནི་སྤེན་པ་ཚེ་རིང་ཡར་བསྐོས་སོང་བ། ཨ་ལགས་སོ་ད་ལུས་ཚ་རྒྱ་ཞུས་ནས། ད་ད་ལྟ་སྤེན་པ་ཚེ་རིང་གིས་བསྐོས་དེ་ཉག་བསྡད་ཡག་གི་སྐུ་ཚབ་དོན་གཅོད་དེ། ཨ་ནི་གཞུང་ཞབས་ཀྱི་ཅིག་ཉམས་མྱོང་ཡོད་ཆོག་ཆ་རེད་བས། འབུམ་རམས་པ་ཡིན་མིན་མ་ལྟོས་པ་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནང་ལོགས་ལ། ངས་ཁོ་དེ་དཔེ་མཚོན་ཙམ་ཞུ་གི་ཡོད་མ་གཏོགས་ཟེར་གི་ད་ལྟ་འགྲིག་མི་འདུག་རྩ་བ་ཉིད་ནས་ལབ་གི་མེད་ད། ད་ཚུར་རྐུན་མ་ལབ་འོང་དུས་ཕར་སྐུ་མདུན་ལབ་རྒྱུ་འདུག་བ། དེ་ལབ་གི་ཡོད། དེ་འདྲ་བྱས་ཡོང་དུས་དེ་ལ། སོ་སོའི་སྐད་ཆ་དེ་ཕར་བཤད་ཡ་ལ་ལས་སླ་པོ་ཅིག་ཡོད་ཀྱི་རེད་དེ། དེ་ལ་ཚུར་ལན་རྒྱག་ཡོང་དུས་དེ་ལ་བསམ་བློ་ཅིག་གཏོང་དགོས་རེད་བ། དེ་འདྲ་བྱས་ཡོང་དུས་དེ་ལ་མདང་དགོང་ཞུས་པ་ནང་བཞིན་གྱི། ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་བསྡད་མཁན་དག་སྣང་ཚོགས་པ་དེ་ཚོ་གིས། ད་ཁ་རྩང་དེ་རིང་སོ་ཐུག་སེན་མོ་ལ་བཞག་གྲོང་ཐུག་ལག་པ་ལ་བཞག་མཚན་ལ་གཉིད་ཁུག་འདུག་དུས་མ་བསམ་བློ་གཏོང་། ཉེན་ཁ་མིག་གིས་ལྟ་འདུག་དུས་བསམ་བློ་གཏོང་། ད་སོ་སོའི་རྒྱབ་སྐྱོར་བྱེད་བསྡད་ས་གི་སྤེན་པ་ཚེ་རིང་དེ་ད་ཕན་ཐོགས་པོ་ཅིག་ཡོང་ས་རེད་སོ་ཡོང་ས་མ་རེད། ས་མ་རུབ་གོང་ལ་འདྲེ་ཨེ་རེད་ཟེར་དུས་ད་དུས་རོགས་ཚ་ནི་ག་རེ་སེ་ཡོང་ས་རེད། ལོ་གཅིག་མ་འཁོར་དུས་ལ་རྙོག་དྲ་འདིར་སེ་ཆགས་སོང་། ད་ལོ་མ་འོངས་པ་ལ་ལོ་བཞི་ལྷག་ས་དེ་རིང་ལ་ག་རེ་ཡོང་ས་རེད། ཕན་ཐོགས་ཀྱི་ད་དགྲ་ལ་འགྱུར། གནོད་ག་རེ་ཅིག་སྐྱེལ་ས་རེད། ད་རྣམ་པ་ཚོ་གིས་ད་དུང་ཁ་ཧོང་ཧོང་ནང་ལ་གཏམ་ཕེ་ཕེ་ཅིག་ཁ་ ཁ་མཆུ་ཨ་མདོས་ཁྱེད་ཀྱིས་རྒྱབ་གཏོང་གི་ཡིན་ཟེར་ནས་ཉུག་ཡོག་དང་ཉུག་རྒྱ་སྲིད་ཀྱི་ཅིག་བུད་མེད་ཀྱི་དོན་དག་ལ་ཁ་མཆུ་ཨ་མདོས་རྒྱབ་གཏོང་གི་ཡིན་ཟེར་ནས་ཁ་ཤས་ཅིག་གི་ཟ་ཆུག་ཆུག་དང་ལག་རིང་ཅིག་གི་སྙབ་ཆུག་ཆུག་འདྲ་ཅིག་གནམ་མེད་ས་མེད་ནས་འགྲོས་འགྲོ་གི་ལ་བཟོ་དང་འགྲོས་མེད་ས་མེད་སྣ་འགྲོ་ཆུག་ཆུག་འདྲ་པོ་ཡིན་ཡོད་ཟེར་ན་ཡོང་གི་མ་རེད། ད་དེའི་ལུང་པ་དེ་ལ་བདེན་པ་ལ་ཕུགས་གཏད་ནས་ཐག་གཅོད་ཡོང་གི་རེད་མ་གཏོགས་ཟེར་གི་དངོས་གནས་དྲང་གནས་ཀྱི་ལས་སླ་པོ་ཅིག་ཡོད། ད་དེ་སྐྱབས་ཤུགས་དང་དངོས་གནས་དྲང་གནས་སྐྱབས་ཤུགས་དང་སུ་ལ་རྒྱག་གི་ཡོད་ན་ཧ་གོ་གི་མི་འདུག་གོང་ད། སུ་ལ་རྒྱག་གི་ཡོད་ན་ཧ་གོ་གི་མི་འདུག་ཁོ་དངོས་ཡོད་གནས་ཚུལ་གྱི་དཀའ་ངལ་ག་རེ་འདུག་ན་ཁོ་བདེན་པའི་ར་སྤྲོད་བྱས་ནས་དེ་ནས་འགྲོ་ད། དེ་ནས་སོ་སོའི་མི་རང་བདག་གཞན་མེད་པ་ནས་སྐྱབས་བཅོལ་ཞུ་དུས་ལོ་རྒྱུས་ཆ་ཚང་ངོ་སྤྲོད་བྱེད་ཤེས་ལ་དེ་ནས་ཡར་འགྲོ་ད། དེ་ནས་ང་ཚོ་ཕུགས་ག་བ་ཐུག་གི་འདུག་ལྟ་དང་། དངོས་གནས་དྲང་གནས་ཀྱི། དེ་འདྲ་བྱས་དུས་དེ་ལ་ཡིན་གཅིག་མིན་གཅིག་གི་སོ་སོ་རང་ཉིད་འདྲ་པོ་བྱས་ན་ད་གོང་ཞུས་པ་ནང་བཞིན་ཡིན། བོད་མི་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པ་ལ་མནོ་བསམ་མནོ་བསམ་བྱེད་དགོས་ཡ་གཅིག་དང་སོ་སོའི་གི་དགྲ་ལ་བརྩི་དགོས་ཡ་རྐང་གཅིག་མེད། ཡིན་ན་ཚུར་ནམ་གོ་མ་ཚུད་ན་ཕར་ཚིག་གཅིག་བརྩི་དགོས་ཡ་ཏིལ་འབྲུ་ཙམ་གཅིག་མེད་དང་། ཏིལ་འབྲུ་ཙམ་གཅིག་མེད། འུ་ཐུག་པའི་གི་སྐད་ཆ་དོན་ཡོང་གི་ཡོད་མ་གཏོགས་ཟེར་གི་ཁ་དགའ་ཡག་ནས་ཁ་གཏད་གདོང་ལེན་བྱེད་དགོས་དོན་སུ་ལ་གང་ལ་མེད། དངོས་གནས་འདྲ་པོ་ཅིག་བྱས་ན་སོ་སོ་གི་ལྟོ་གོས་འགྲིག་སེ་བྱས་ནས་ད་ཁོ་མང་ཚོགས་མང་ཆེ་ཤོས་བསྡད་བཞག་པ་ནང་བཞིན་བསྡད་བཞག་ན་འགྲིག་གི་ཡོད་རེད་དེ། ཡིན་ན་སེམས་པ་ཞོག་གི་མི་འདུག་ང་ཚོ་གནམ་སྔོན་འདམ་གྱི་ས་དོག་མོ་གྲི་གྱིས་ནམ་མཁའི་སྐར་མ་ལས་ས་ཐོག་རྒྱབ་དོག་མོ་སུ་བཅས་ཡོང་དགོས་པའི་རྒྱུ་མཚན་དེ་དམིགས་ཡུལ་དེ་ལྟ་བ་དེ་ལམ་ཚུགས་དེ་དམིགས་ཡུལ་དེ་ག་འདྲ་རེད། སོ་སོའི་ལུས་ཐོག་འདི་ལ་སྨིན་བསྡད་འཇོག་གི་དཀའ་ངལ། དངོས་གནས་དྲང་གནས་ཀྱི་སྐྱབས་བཅོལ་ཞུ་དུས་དྲང་པོ་དྲང་བཞག་ཡིན་མ་གཏོགས་ཚེ་གི་འདྲ་མི་འདྲ་གི་ཁོ་མ་བགྱིས་ཐོག་དེ་བྱེད་རྒྱུ་ཡོད། མ་བགྱིས་ཐོག་དེ་དབུལ་རྒྱུ་ཡོད་ཟེར་ནས་རྫུན་མ་ཚིག་གཅིག་མེད། ཚིག་གཅིག་ཁ་ནང་ཚིག་ལ་ཕུ་ནང་མེད་འཇོག་གི་བདེན་པ་ར་སྤྲོད་བྱེད་ཆོག་ཆོག་ཡོད། དེ་ཞུ་དོན་སྙིང་པོ་ག་རེ་ཡིན་ཟེར་ན། དགྲ་ཧོབ་སྟེགས་བྱས་ནས་ཅིག་བཤད་གཏོང་རྒྱུ་ཡོད་མདོག་མདོག་འདྲ་པོ་བྱས་ཏེ་གཏམ་ཚེ་ལགས་ལ་ག་རེ་དཀའ་ངལ་སྤྲད་སོང་། གཏམ་ཚེ་ལགས། དངོས་གནས་དྲང་གནས་གཏམ་ཚེ་ལགས་ཁོ་རང་གཙོས་པའི་ཅིག་གི་དེ་ག་ནང་བཞིན་གྱི་ཏྲེ་ཧོར་རྒྱལ་ཡོངས་ཀྱི་ཚང་མ་གི་རྒྱབ་སྐྱོར་གནང་དགོས་ཡ་ཅིག་རེད། དེ་མ་ཚད་པ་གི་གོ་ད་མདོ་ཁམས་རྒྱ་ཆེན་མི་མང་ལ་དངོས་གནས་དྲང་གནས་ཀྱི་འཐབ་རྩོད་གཏོང་ཧོ་ན་ཨ་ནི་ཁོ་ལ་རྒྱབ་སྐྱོར་བྱེད་དགོས་ཡ་ཅིག་རེད་བ། ང་རང་ཚོ་དངོས་ཡོད་གནས་ཚུལ་འདྲ་པོ་བྱས་ན་ཅིག་བོད་མདོ་དབུས་ཁམས་གསུམ་ལ་བོད་ནང་ལོགས་ལ་དཀའ་ངལ་འཕྲད་ཀྱི་གཅིག་མཚུངས་རེད་མ་གཏོགས་ཟེར་གི་ཁ་ཤས་ཅིག་ལ་དགེ་སྡུག་དང་ཁ་ཤས་ཅིག་ལ་གུ་ཡངས་བྱུང་བསྡད་ཀྱང་ཡོད་མ་རེད། ཡིན་པ་ཡིན་ན་ལས་ཁོ་རང་དབང་ལུང་པ་ནང་སླེབས་ཚར་དུས་དེ་ལ་དཔོན་ངན་རེ་ལོག་ཁ་ཅིག་གི་ཁ་མཐུན་བྱས་ནས་ག་རེ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་མ་རེད་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་གཏན་ལ་ཕབ་བྱ་རྒྱུ་དེ་མ་རེད། ད་རྣམ་པ་ཚོ་གི་བ་གི་འདུག་ན་འཇོན་གི་འདུག་ན། དེ་འདྲ་ཆ་བཞག་ན་ད་ལྟ་བཀའ་ཤག་སྐབས་16པ་གི་ད་སྲིད་སྐྱོང་གི་ལྷན་ཁང་ཁག་གི་ལས་བྱེད་དང་། ད་ག་ནང་བཞིན་གྱི་སྐུ་ཚབ་དོན་གཅོད་ཁག་དང་ད་ཚང་མ་ག་རེ་དཔུང་འཇོག་བྱས་སོང་། འགྲིག་གི་ཡོད་རེད། སོ་སོ་ཆོལ་ཁ་གཅིག་པ་དང་སོ་སོ་གི་ལྟ་བ་ལམ་ཚུགས་གཅིག་པ་དང་སོ་སོ་གི་མཐུན་པ་ཆུང་ཆུང་བཞག་ན་འགྲིག་གི་ཡོད་རེད། བྱས་དང་། དངོས་གནས་དྲང་གནས་ཀྱི་བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་ཐོགས་ཀྱི་འདུག་ན། བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་ཐོགས་ལེ་བྱུང་ན། དཔེ་འདྲ་ཆ་བཞག་ན་བོད་ཀྱི་ལོ་རྒྱུས་ནང་ལོགས་ལ་རྒྱལ་པོ་ཐོག་མ་དེ་གཉའ་ཁྲི་བཙན་པོ་ཟེར་གྱི་དེ་བོད་མདོ་དབུས་ཁམས་གསུམ་ནས་ག་གེ་མ་ཡིན་པ་ཅིག་ཁྱོད་ག་ནས་ཡིན་ཟེར་དུས་གནམ་མཛུབ་བཙུགས་དེ་ཉིད་ཀྱི་གཉའ་ཐག་ཁ་ལ་མཛུབ་བཙུགས་དེ་ཉིད་ཟེར་ཡོད་པ་སོང་ཙང་དེ་ལ་རྒྱལ་པོ་གཉའ་ཁྲི་བཙན་པོ་བཏགས་བཞག་ནས་ང་ཚོ་བོད་ཀྱི་ལམ་དང་ལུགས་སྲོལ་འདྲ་པོ་ཞིག་དེ་རུ་ཡོད་བསྡད་པ་ཅིག་རེད། དེ་འདྲ་བྱེད་ཡོང་དུས་དེ་ལ་དེ་རིང་སྐད་ཆ་དེ་མཇུག་གཏམ་རྒྱ་གར་རེས་གཟའ་པ་སངས་བྱ་བ་ཀུན་ལ་བཟང་ཟེར་ནས་ཞུ་ཡ་ཅིག་བཅར་བ་ཡིན། སྐད་ཆ་དེ་དུས་རྒྱུན་ལ་སོ་སོ་ཊེ་ལི་གྷ་རམ་ནང་ནས་ད་ཚོགས་པ་ནང་ནས་ཅིག་ལྷག་བསམ་རྣམ་དག་གི་ཚོགས་པ། ཁ་ཞེ་གཉིས་མེད་ཀྱི་ཅིག་ཚོགས་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དགའ་ན་ལྕགས་ཁ་ཁྲག་མཉམ་སྡུག་ན་ཕུ་ཐུག་ནག་མཉམ་བསྡད་མཁན་གྱི་ཚོགས་པ་དེ། ཚོགས་པ་གཉིས་དེ་ག་རེ་ངོས་འཛིན་བྱེད་དགོས་ཡོད་ཟེར་ན། བོད་རྒྱལ་ལོ་གྲྭ་ཚོགས་ཆེན་མོ་དང་། ཨ་ནི་ཉམས་པ་སླར་གསོ་དེ་གཉིས་ལ་ངོས་འཛིན་བྱེད་དགོས་ཡོད། དེ་མ་ཡིན་པ་གི་ཚོགས་པ་དེ་ཚོ་དེ་འདྲའི་མ་རེད་རྩ་བ་ཉིད་ནས་ཞུ་གི་མེད་དེ། སོ་སོ་གི་ཆ་ཤས་ལེན་ཐུབ་གི་མི་འདུག་ལ་ཉན་ཐུབ་གི་མི་འདུག་ཉན་པ་ལབ་ཚོགས་དང་བོད་རྒྱལ་ལོ་གཉིས་ཀྱི་ནང་ལོགས་ལ་ཆ་ཤས་ཕལ་ཆེར་ཐེངས་མ་དང་པོ་འདྲ་པོ་ཅིག་ཡིན་པ་ཡོད། ཉན་པ་ལབ་ཚོགས་ནང་ལོགས་ད་ཆ་ཤས་ལེན་མྱོང་མེད། ད་ལྟ་ལེན་ཡག་གི་གོ་སྐབས་རག་མ་སོང་། སྤྱིར་བཏང་གི་སོ་སོའི་ཆ་ཤས་ལེན་ནས་ད་གོང་ཞུས་པ་ནང་བཞིན་གྱི་མི་མང་པོ་ཅིག་ལ་ཕན་ཐོགས་ཐུབ་ཡག་གི་ནུས་པ་གང་ཡང་མེད་དེ། དེ་བས་ཀྱང་མི་མང་པོ་ཅིག་ལ་གནོད་སྐྱེལ་བ་གི་ཅིག་བསམ་པ་གི་ཀུན་སློང་ག་གེ་མེད། ཡིན་པ་ཡིན་ན་ལས་བོད་མི་སྤྱི་བོ་གནམ་བསྟན་གྱི་ནང་ལ་གྲངས་ཀ་ཚུད་བསྡད་ཆོག་ཅིག་དང་། ལྷག་པར་དུ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དགའ་པོ་སྐྱིད་པོ་ཅིག་རེད་ན་སོ་ཁྲ་ཁྲ་རེད་ན་སྟོན་རྒྱུ་ཡོད་བསྡད་པ་ཅིག་དང་། སྡུག་པོ་ནག་པོ་ཅིག་རེད་ན་སྡུག་ས་མཉམ་ཁྱེར་ཅིག་བྱེད་བསྡད་མཁན་གྱི་མི་སྣ་ཅིག་ཡིན། ད་གོང་ཞུས་པ་ནང་བཞིན་རེད། རྩ་བའི་ནས་སོ་སོ་གི་ཅིག་ཏིག་ཏིག་ཅིག་སྤྱི་ཚོགས་ལ་ཞབས་ཕྱི་ཞུས་བསྡད་ཆོག་དེ་ག་གེ་ལབ་ཡག་གི་འདོད་པ་མེད་དེ། སྔ་ལོ་ད་ཟླ་བ་ཁ་ཤས་སྔོན་ནས་བོད་མི་གཅིག་སྒྲིལ་ཚོགས་པའི་གི་ད་ཅིག་ལྟེ་བ་འདྲ་པོ་ལས་ཀ་བྱེད་བསྡད་མཁན། ད་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ནས་ཡིན་བསྡད་པ་གི་བུ་མོ་བསྟན་འཛིན་བཟང་མོ་ཟེར་གྱི་དེ་གི་སྒྲ་སྒམ་ཅིག་བཏོན་སོང་ཨ། དངོས་གནས་དྲང་གནས་བདེན་པ་རེད་ད། སོ་སོ་རང་ཉིད་དེ་ནང་ལ་དེ་ཚོགས་པ་དེ་ལ་འབྲེལ་བ་ཡོད་བསྡད་པ་ཅིག་དང་། དངོས་ཡོད་གནས་ཚུལ་གྱི་ཅིག་ཆགས་བསྡད་ཡོད། མོ་རང་ག་རེ་ལབ་སོང་ཟེར་ན། སྤུ་གུ་མང་པོ་ཅིག་ལ་སྦྱིན་བདག་བྱེད་དགོས་རེད་ཟེར་ལོ་རྟག་པ་རེད་ཤག་དེ་སྦྱིན་བདག་དེ་ཡོངས་སུ་རྫོགས་པ་མདོ་སྟོད་ཕྱོགས་ནས་རེད་ལབ་སོང་བ། བརྒྱ་ཆ་95དེ། སྤུ་གུ་དེ་ཚོ་ཡོངས་སུ་རྫོགས་པ་བརྒྱ་ཆ་95། བརྒྱ་ཆ་99དེ་ང་ཚོ་དབུས་གཙང་ཕྱོགས་ནས་རེད་ལབ་སོང་བ། བྱས་ཙང་ང་ཚོ་གི་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་གི་ཐོག་ནས་མཐོ་དམན་དམའ་དྲགས་མེད་དུས་ཀྱི་དེ་འདྲའི་གི་ལྷག་བསམ་རྣམ་དག་འཁོར་བསྡད་ཡོད། སོ་སོ་རང་ཉིད་འདྲ་པོ་བྱས་ན་དེའི་ནང་ནས་སྤུ་གུ་སྐྱོ་ཤོས་དེ་ལ་ལོ་དྲུག་བདུན་ལ་རོགས་པ་བྱས་ནས་ད་ལྟ་བྱེད་བཞིན་པ་ཡིན། དངོས་གནས་དྲང་གནས། མཚམས་རེ་མཚམས་རེ་ལ་དཀོན་མཆོག་གསུམ་ད་ད་ལོ་ཉག་ཉིག་འདྲ་པོ་ཅིག་ག་འདྲ་ཡིན་ན་བསམ་བསམ་འདྲ་པོ་ཅིག་འདུག་སྟེ། ཡིན་ནའི་ལས་ཁོ་སྤུ་གུ་དེ་ལ་ཁོ་མུ་མཐུད་ནས་རོགས་པ་བྱས་ནས་ད་ནང་ད་ལོ་འདྲ་པོ་བྱས་ན་པེ་ཤ་མཐོང་ཕར་ཕུལ་ཡིན། ཐོག་མ་དེ་ལ་ཁྱེད་རང་དབུས་གཙང་ཡིན་པས་ཆོལ་ཁ་ག་ནས་ཡིན་ཟེར་ན་སྐད་ཆ་དྲི་རྒྱུ་མ་བྱུང་ལ། ཨ་ནི་སྤུ་གུ་ངོ་སྤྲོད་བྱེད་མཁན་གྱི་ཡ། ཆོལ་ཁ་ང་ཚོ་གི་དེའི་ལམ་དུ་ལུགས་སྲོལ་ཡོད་མ་རེད། བོད་མི་གཅིག་སྒྲིལ་ཚོགས་པའི་ནང་ལོགས་ལ་སློབ་ཡོན་གླིང་ཟེར་ནས་བཅས་ཡོད་རེད། དེའི་ནང་ནས་སྤུ་གུ་སྐྱོ་པོ་དེ་ཚོ་ལ་ཨ་ནི་སློབ་ཡོན་སྤྲད་ཡག་གི་བཅས་རེད། དེ་སྤུ་གུ་ངས་བདག་པོ་རྒྱག་གི་ཡིན། དེ་ཁོས་བདག་པོ་རྒྱག་གི་ཡིན་ཟེར་ནས་སྤུ་གུ་བུ་བུ་མོ་དེ་རེད་མ་གཏོགས་ཟེར་གི་དེ་ཆོལ་ཁ་ག་ནས་རེད། གསར་འབྱོར་རྙིང་འབྱོར་ག་གེ་སྐད་ཆ་ཡོད་མ་རེད། ད་ཁྱེད་རང་ཚོ་ཁ་ཅིག་གིས་ཆོལ་ཁའི་གི་ཞེན་ཁོག་དེ་རྐྱང་རྐྱང་ཁུར་ནས་ཧབ་ཤི་ཏུས་ཤུ་ད་མདོ་ཁམས་རྒྱ་ཆེན་མི་མང་གི་མི་དེ་ཚོ་ལ་ཧོ་ར་ཧོ་ར་འདྲ་ཅིག་ཁ་གི་སྐད་ཆ་བཤད་དུས་དེ་ལ་ཅིག་ཚོགས་འདུ་ཚོགས་དུས་ཡིན་ན་འདྲ། དེ་ཕར་ཚུར་སྐད་ཆ་བཤད་དུས་ཡིན་ན་འདྲ། དེ་ཁ་སྙན་པོ་བཤད་ཤེས་གི་མ་རེད། དེ་ཁོ་མི་ལོ་སྟོང་ཕྲག་མང་པོ་གི་ལམ་དུ་ལུགས་སྲོལ་གི་ཡུལ་སྲོལ་དང་གོམས་གཤིས་ཡོད་དེ་ཅོག་རེད་མ་གཏོགས་ཟེར་གི་ཁ་སྙན་པོ་ཞིག་བཤད་ནས་ཁོག་པ་ནག་པོ་ཅིག་རྩ་བ་ཉིད་ནས་བྱེད་གི་ཡོད་མ་རེད། སྐད་ཆ་ག་རེ་ཡིན་ན་ཁ་རུ་ཁ་ཐུག་བཤད་གི་ཡོད་རེད། དེ་ངའི་ཞུ་དོན་སྙིང་པོ་དེ་ག་རེ་ཡིན་ཟེར་ན། མདོ་ཁམས་རྒྱ་ཆེན་མི་མང་གི་མི་དེ་ཚང་མ་བརྒྱ་ཆ་100ཡག་པོ་ཡིན། ཆོལ་ཁ་གཞན་དག་གི་མི་དེ་སྡུག་ཅག་རེད་རྩ་བ་ཉིད་ནས་ཞུ་གི་མེད། ཡིན་པ་ཡིན་ན་ལ་2015དང་16ད་ལྟ་གི་བར་དུ་ལ་ད་ག་རེ་འདྲ་པོ་ཅིག་འཁྲུག་སོང་། སྨུག་པ་ལོང་ལོང་དེ་བཙོག་ནས་ལོང་ཚོགས་མེད་ན་སྨུག་པ་ལོང་དོན་མེད། གཡའ་མ་ཉལ་ཉལ་དེ་རྩ་ཉལ་རྩ་མེད་ན་གཡའ་མ་དེ་ཉལ་དོན་མེད་ཟེར་བ་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་དང་པོ་དེ་ནས་འཁྲུག་ས་དེ་ཡ། བོད་མི་མང་གི་སྤྱི་འཐུས་ནང་ནས་འཁྲུག་སོང་། སྤྱི་འཐུས་ནང་ནས་འཁྲུག་འོང་མཁན་ག་རེ་རེད་ཟེར་ན། ད་ད་ལྟའི་གི་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཁོ་རང་གི་བོད་མི་མང་གི་སྤྱི་འཐུས་ཚོགས་གཙོ་བྱས་བསྡད་པའི་སྐབས་ནས་འཁྲུག་སོང་། གྲོས་ཚོགས་སྐབས་14པ་གི་སྐབས་ལ་དཔེ་འདྲ་ཆ་བཞག་ན། ག་རེ་བྱས་ནས་འཁྲུག་སོང་། ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་བསོད་ནམས་སྟོབས་རྒྱལ་ཨོ་སི་ཁྲི་ལི་ཡ་ལ་ཨ་ནི་ཆབ་སྲིད་བཙོན་ཟུར་ཕེབས་པའི་སྐབས་ལ། དེ་ནི་དེ་ལ་ད་ཅིག་དེ་ལོ་མ་དེ་ལ་ལམ་གྲོན་ཅིག་སྤྲད་དགོས་ཀྱི་ཡོད་དུས་དེ་ལ་ཁོ་རང་འདྲ་པོ་ཅིག་ཡིན་ན་བོད་མི་མང་གི་སྤྱི་འཐུས་ཚོགས་གཙོ་དང་སྤྱི་འཐུས་ཀྱི་རྒྱུན་ལས་ཅིག་ཡིན་དུས་དེ་ལ་ལམ་གྲོན་སྤྲད་ཡག་གི་ཐག་གཅོད་བྱས་ནས་མཐའ་མ་དེ་ལ་ལམ་གྲོན་སྤྲད་ཆོག་གི་མེད་ཟེར་ནས་དེ་ནི་དཔུང་སྒྲིག་བྱས་ནས་བོད་མི་མང་གི་སྤྱི་འཐུས་ནང་ལོགས་ལ་སེང་བརྒྱབ་ནས་ག་རེ་བྱས་སོང་། དེ་ཚོ་ཧ་གོ་གི་ཡོད། དོན་རྟོགས་གི་ཡོད། དེ་ནས་དཀར་པོ་ཞོ་འདྲ་ཆགས་ས་ལ་ནག་པོ་ཁྲག་ནས་འཁྲུག་སོང་བ། དེ་དུས་སྤྱི་འཐུས་ཚུགས་མ་ཐུབ་ནས་སྤྱི་འཐུས་གཉིས་དེ་ད་ནི་དེ་གཉིས་ནས་མགོ་བཟུང་ནས་ཕྱོགས་གཉིས་འདྲ་པོ་ཅིག་ཆགས་ནས་དངོས་གནས་དྲང་གནས་ཀྱི་དགའ་མི་དགྲ་བོ་རྒྱ་དམར་གུང་ཁྲན་ཏང་དགའ་དགོས་ལེ་དང་སྡུག་མི་ང་ཚོ་བོད་རིགས་ནང་ཁུལ་ལ་སྡུག་དགོས་པ་ཅིག་དེ་གཉིས་ནས་བཟུང་ནས་ག་རེ་བྱས་སོང་། ཧ་གོ་གི་ཡོད། དོན་རྟོགས་གི་ཡོད། དེ་དུས་དེ་ལ་ཚོགས་འདུ་མཇུག་སྐྱོང་བྱེད་མ་ཐུབ་ནས་སྒོ་གཅིག་རྒྱག་དགོས་བྱུང་སོང་བ། དེའི་གཞུག་ལ་གྲོས་ཚོགས་སྐབས་15པ་སྐབས་ལ་ཡང་བོད་མི་མང་གི་སྤྱི་འཐུས་གཅིག་གིས་ ང་ཚོ་གི་བཅའ་ཁྲིམས་གཏན་ལ་ཕབ་པའི་གི་སྲིད་ཇུས་ལ་ལག་བསྟར་བྱེད་དགོས་ཀྱི་འདུག་མ་འདུག་ཟེར་གི། ང་ཚོ་གི་རང་དབང་ལུང་པ་ནང་ལ་བསྡད་ནས་རུལ་སུངས་ཀྱི་དྲི་མ་ཁ་ཡོང་གི་འདུག་དང་། ཅི་ཅི་གི་ད་དང་ལྐོག་ཟ་རུལ་སུངས་མི་གསོད་ཁྲག་དམར་གི་དེ་ཚོ་གི་ཟེར་ནས་སྐད་ཆ་བཤད་ཡོང་དུས་དེ་ལ། ཁྱོན་ཡོངས་ནས་སྐད་ཆ་བཤད་གི་ཡོད་རེད་མ་འདུག་ཟེར་གི་བོད་མི་མང་གི་སྤྱི་འཐུས། ཨ་ནི་བཀའ་བརྒྱུད་ཀྱི་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་དེ་རིང་གསུངས་ཡོང་དུས་དེ་ལ། ཨ་ནི་དེ་ང་ལ་ལབ་ཕོད་པ་རེད་ཟེར་ལམ་སང་ནས་སྐོར་བརྒྱབ་སོང་བ། དཀོན་མཆོག་གསུམ། སྐར་མ་གནང་ཡོད་དུ་འཕྲོ་དབྱེ་བ་རྒྱབ་ཆེད་དུ་འཕགས་ནས། ད་དེ་འདྲའི་ག་རེ་རེད། བོད་མི་མང་གི་སྤྱི་འཐུས་གྲོས་ཚོགས་ཚོགས་གཙོ་ཅིག་དེ་ཁ་ཚོན་ཞུས་པ་ནང་བཞིན་རེད། ད་དེའི་གཞུག་ལ། སྐུ་ཚབ་དོན་གཅོད་ལ་བསྐུལ་ཡོང་རེད། སྐུ་ཚབ་དོན་གཅོད་ཀྱི་ནང་ལ་མ་འཇོན་རེད། ད་སྐུ་ཚབ་དོན་གཅོད་ནང་མ་འཇོན་ཐོག་ཅིག་གི་བོད་མི་མང་གི་ཅིག་སྲིད་སྐྱོང་འཇོན་ཡོང་གི་རེད་ཟེར་ན་ཁ་ཕོ་རེ་ལབ་འོང་ན་ད་འཇོན་གི་རེད་བས། དཔེ་འདྲ་ཆ་བཞག་ན། ལམ་ཁ་ལ་མོ་ཊ་གཏོང་མི་ཤེས་མཁན་ཅིག་གིས་གནམ་གྲུ་གཏོང་འགྲོ་གི་ཡིན་ཟེར་ན་འགྲིག་གི་རེད་བས། ད་ག་རེ་ཡོང་གི་འདུག་དམྱལ་བའི་རྫོགས་པ་ཆེན་པོ་ནང་ལོགས་ལ། ཨ་སྟག་ལྷ་མོ་དམྱལ་བ་ནང་ལ་ལྕགས་མཁར་གོང་མའི་ནང་ལ་སྟེང་འགྲོ་དུས་དེ་ལ་གླིང་གེ་སར་རྒྱལ་པོ་དེ་ནི་དམྱལ་བ་ནང་ལ་ཕེབས་པའི་སྐབས་ལ། ད་འདར་མ་མྱོང་ལས་མཁན་ཐམས་ཅད་ཤ་ལོག་འདར་འདར་བྱས། བཞེངས་མ་མྱོང་ཆོས་རྒྱལ་ཁྲི་ནས་བཞེངས་ཟེར་བ་ནང་བཞིན་བྱས་ནས། ད་བཙན་བྱོལ་སྒྲིག་འཛུགས་དེ་སྒོ་བརྒྱབ་མ་མྱོང་ལས། ད་ཁ་སང་ཁ་ཉིན་སྒོ་བརྒྱབ་ནས་བདུན་ཕྲག་གཅིག་འགྲོ་འགྲོ་བྱེད་འོར་ཟེར་གི་འདུག་བ། ལྷན་ཁང་ཁག་ཡོངས་སུ་རྫོགས་པ། དེའི་རྒྱུ་རྐྱེན་ག་རེ་ལ་ཐུག་རེད། སྤྱིར་བཏང་གི་འཛམ་བུ་གླིང་ཁྱོན་ཡོངས་ལ་ནད་ཡམས་དེ་གི་དཀའ་ངལ་ཆེན་པོ་ཡོད་རེད་དེ། ཡིན་པ་ཡིན་ན་ནད་ཡམས་དེ་སྔ་བའི་རླབས་ཀྱི་སྐབས་ལ་ཨ་ནི་ཁབ་དེ་སྔོན་འགོག་ཁབ་དེ་དོན་དེ་ནི་མ་འདོན་པའི་སྐབས་ལ་ད་འཛམ་བུ་གླིང་ལ་གོད་ཆག་ཆེ་ཤོས་དེ་བྱུང་ཡོད་རེད། ད་ལྟ་ཁབ་དེ་མང་ཆེ་ཤོས་ཀྱི་ཐེངས་མ་གཉིས་པ་བརྒྱབ་ཚར་བ་རེད། ད་ཨ་རིས་གཙོས་པའི་བཅས་ཀྱི་ཐེངས་མ་གསུམ་པ་དེ་བརྒྱབ་ཚར་འགྲོ་ཡོད་རེད། ཆམ་པ་ཆམ་ནད་བརྒྱབ་ལས་སུ་གས་ཡོང་གི་མི་འདུག་བ། ཡིན་པ་ཡིན་ན་ལས་ཁྱེད་རང་ཚོ་གིས་ད་ན་ལུང་ཆུང་ནང་གི་དཔོན་ཆུང་བྱས་འདི་ནི་འདི་ནི་ད་ཁོ་ལྷོད་གཡེང་བྱས་ནས་དེ་མ་ཚད་པ་གི་ད་འདི་སྲིད་སྐྱོང་བདམས་ཐོན་ལས་ཐོག་གིས་ག་རེ་ལབ་སོང་། སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་ནས། ཨ་ནི་ད་ད་ར་ནས་འགོ་བཙུགས་ནས་སྐྱབས་མགོན་རིན་པོ་ཆེ་ད་གནད་ཡོད་མི་སྣ་དེ་ཚོ་ལ་ག་ལེ་ག་ལེ་མཇལ་ཁ་གི་གོ་སྐབས་ཕུལ་ཡ་རེད། དེ་འདྲའི་གདེང་ཚོད་འཛམ་བུ་གླིང་ག་འདྲ་རེད། དེ་འདྲའི་གདེང་ཚོད་བཤད་ཐུབ་པ་ཅིག་དང་ལྷག་པར་དུ་ལ་ཨ་ནི་སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཆུང་ཚང་མ་ཡོངས་སུ་རྫོགས་པ་གི་གཅིག་བཀའ་བློན་ཁྲི་ཟུར་ཡིན་ན་འདྲ་དེ་ཚང་མ་གི་འགན་ཁུར་སྟངས་དེ་རུ་རེད་པས། བདེ་སྲུང་བཀའ་བློན་གཙོས་པའི་བདེ་སྲུང་ལས་ཁུངས་ཀྱི་འགན་ཁུར་སྟངས་དེ་རུ་རེད་པས། དྲང་པོ་ཞུས་པ་ཡིན་ན། ང་རང་ཚོ་ལྟ་བུའི་མིག་དང་ཁོག་པའི་སྙིང་། ཚིག་གི་ལྕགས་རི་དང་ནང་གི་ནོར་བུ་དང་ཁོང་ལ་དེ་འདྲའི་ཅིག་དགུང་ལོ་མཐོན་པོ་དེ་རུ་ཅིག་ཕེབས་བསྡད་དུས་དེ་ལ་མཇལ་ཁ་ཞུ་ཆོག་ཆོག་དང་མཇལ་ཁ་ག་རེ་ཞུ་རྒྱུ་ཡོད་ན་ཐད་ཀར་རྒྱང་སྲིང་ནང་ལ་ཞུས་ན་འགྲིག་གི་འདུག་བ། ནང་མི་གིས་ཐད་ཀར་རྒྱང་སྲིང་ནང་ལ་གནང་ནས། ད་དེའི་གཞུག་ལ་དྭགས་པོ་བསོད་ནམས་ནོར་བུ་དེ་ཁྲིམས་འགལ་ལུགས་འགལ་བྱས་བྱས་བྱས་ནས་བཟའ་ཚང་གཉིས་ཆ་དེ་ལག་ཤུབས་གོན་མི་འདུག་ལ། སྐྱབས་མགོན་རིན་པོ་ཆེ་གིས་ད་ཞལ་གསོ་ཞུ་ཤེས་གི་མི་འདུག་དེ་ཁ་ཅིག་མནབས་མི་འདུག་དེ་རིང་འདྲ་པོ་ཅིག་བྱས་འོང་དུས་དེ་ལ་ཨ་ནི་སྤེན་པ་ཚེ་རིང་ཁོ་རང་འདྲ་པོ་ཅིག་ཡིན་ན་ད་རྒྱ་གར་གི་དེ་ཕར་ཚུར་གཞིས་ཆགས་ཁག་གི་རྒན་གསོ་ཁང་དང་དེ་ཚོ་ལ་ད་ག་སེ་ཅིག་ག་རེ་ཟེར་དགོས་རེད། ད་སྤྲོ་འཆམ་འདྲ་པོ་ཅིག་ཕེབས་ནས་གློ་རྒྱག་ཁ་ལ་ཁོ་རང་དེ་བསྡད་མི་དགོས་པ་ཁ་ཐུག་ལ་མཇལ་ཁ་ཞུས་དེ་རུ་བྱས་སོང་བ། ད་དེའི་གཞུག་ལ་སྤྱི་བའི་འདུ་བའི་མི་ཡོང་དུས་དེ་ལ་རྒྱ་གར་གཞུང་གི་བཀའ་ཕབ་ནས་མཇལ་ཁ་བཀག་རེད་ཟེར་ནས་ང་ཐུག་ནས་དེ་རུ་རེད་མ་གཏོགས་ཟེར་གི་ག་རེ་རེད། ད་རྒྱ་གར་གཞུང་གི་ཨ་ཧོ་ཕ་དུ་ཞབས་བྲོ་ངས་རྒྱག་ཟེར་ནས་ཁྱོད་རང་ཚོ་དེ་རུ་བྱེད་ཆོག་གི་མ་རེད། སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་བཀག་དགོས་རེད་ཟེར་ཡ་དེ་ཁྱོད་རང་ཚོ་འགན་ཁུར་མ་ཐུབ་པ་རེད་བ། རྒྱ་ག་སི་དེ་རུ་བྱུང་ཡོད་ན། ད་དེ་མ་ཚད་པ་གི་ཁ་སང་དེ་རིང་ཐད་ཀར་རྒྱང་སྲིང་སྒོ་རྒྱབ་དགོས་བྱུང་ཡོད་རེད་ཟེར་གི་འདུག་བ། ཐུགས་ཁག་ཡོད་ཀྱི་མ་རེད། ཐད་ཀར་རྒྱང་སྲིང་རྩ་བའི་ནས་ཁོང་སྤྱིར་བཏང་གི་དགུང་ལོ་མཐོན་པོ་རེད། ད་ཐད་ཀར་རྒྱང་སྲིང་དང་དངོས་ཡོད་གནས་ཚུལ་གྱི་ཅིག་མཇལ་ཁ་དེ་ཚོ་ཉུང་འཕྲི་བྱས་ནས་སྐུ་མིང་གསོ་སྐྱོང་ནས་ལྷོད་ལྷོད་བཞུགས་ཆོག་དགོས་རེད་བ། དེ་འདྲ་བྱས་ཡོང་དུས་དེ་ལ་མང་ཚོགས་རྣམ་པ་ཚོ་དངོས་ཡོད་གནས་ཚུལ་གྱི་སྤེན་པ་ཚེ་རིང་ཁོ་རང་རང་གི་སྔོན་མ་ལབ་བསྡད་རྒྱུ་གི་གཅིག་པ་གཅིག་མཚུངས་རེད། ད་ལྟ་ནས་འགོ་བཙུགས་ནས་མ་འོངས་པ་ལ་ཨ་ནི་ཅིག་གཟབ་གཟབ་མ་བྱས་ན་མང་ཚོགས་ལངས་ཡོང་གི་རེད་ད་ཟེར་ནས་ཨ་ནི་ཁོ་རང་རྒྱབ་སྐྱོར་བྱེད་མཁན་གྱི་དགའ་བསུ་ཆེན་པོ་ཐོབ་ཡོད་རེད། དེ་ག་རང་རེད་ད། ད་ལྟ་ཁྱེད་རང་ལ་དེ་ག་རང་རེད་ད། དངོས་གནས་དྲང་གནས་ཀྱི་ མ་འཛུགས་དབུ་ཐོག་ནས་མ་ལོང་རང་ལོང་རེད། ད་དཀོན་མཆོག་རེད། དགའ་ཡ་ནི་ཁྱེད་རང་ཚོ་གཏོང་ར་བྱས་ནས། དགའ་ཡ་ནི་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་བྱས་ནས། ཨ་ནི་སྐུ་ཚབ་དོན་གཅོད་ལ་ངོ་རྒོལ་བྱས་ནས། ད་ག་ནང་བཞིན་གྱི་རྒྱལ་བའི་འཁྲུངས་སྐར་ལ་ངོ་རྒོལ་བྱས་ནས་དེ་རིགས་ད་བྱེད་ལེ་མ་རེད། ང་ཚོ་གི་རྩ་བ་ཉིད་ནས་རུང་ལེ་མ་རེད། བྱེད་རྒྱུ་ཡོད་ལེ་མ་རེད་དེ་རིགས། ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་མཛད་འཆར་དེ་ཚོ་ཚུལ་དུ་བྱེད། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཀྱིལ་འཁོར་དེ་ནང་ངོ་རྒོལ་སྐད་འབོད་བྱེད། ཟ་ཁང་དང་མགྲོན་ཁང་དེ་ཚོ་ནང་ལ་རྐང་རྐྱང་ལག་རྐྱང་དབང་ཡོད་དབང་ཡོད་ཀྱི་རྐང་རྐྱང་ལག་རྐྱང་གི་སྐད་ཆ་བཤད་ནས་ཕ་ཧམ་པ་རི་འདྲ་པོ་ཅིག་བཤད་ནས་དེ་འདྲ་བྱེད་ཀྱི་མ་རེད། ང་ཚོ་གི་ང་ཚོ་གི་སུ་གི་སྐྱོན་འདུག་ན། སྐྱོན་སུ་གི་བྱེད་ཀྱི་འདུག་ན། འདྲ་མ་འདྲ་ནི་སུ་གི་བྱེད་ཀྱི་འདུག་ན། དེ་ཧ་གོ་ཐུབ་པ་གི་ཐོག་ནས་དེ་ལ་ཐེར་འདོན་བྱེད་ཀྱི་རེད་མ་གཏོགས་ཟེར་གི་སོ་སོའི་སྒྲིག་འཛུགས་དེ་ལ་རང་ཤག་འདྲ་ནས་ཆུ་སྔོན་འཕེན་གྱི་མ་རེད། དེ་སྐད་ཆ་དེ་ཕུགས་དགོས་ཉེན་རྣམ་པ་ལ་བཤད་གི་ཡོད། ཕུགས་བ་ཤུགས་ཞུ་ཡ་ཡིན། ཕུགས་མི་དགོས་ཉེན་རྣམ་པ་ལ་གོ་ག་གེ་གདོང་ལེན་བྱེད་དགོས་ཡ་མེད། ཡིན་གཅིག་མིན་གཅིག་གི་དེ་ཕུགས་གི་འདུག་ན། ཨ་ནི་འབྲེལ་བ་བྱེད་ཡོང་ཉེན་ཡོད་ན་འཚམས་འདྲི་ཞུ་ཡ་ཡིན། འབྲེལ་བ་བྱེད་ཡོང་དུས་དེ་ལ་སོ་སོ་ངོ་སྤྲོད་ཡོད་པའི་གི་ཐོག་ནས། སོ་སོ་རེད་མ་གཏོགས་ཟེར་གི་ཁ་པར་ལེན་པ་ཤ་རྒྱུ་མེད་འཇོག་དང་། ཨ་ནི་དེ་རིང་ལྐུགས་ལྐུགས་སུས་སུས་ནས་ག་གེ་འབྲེལ་བ་བྱེད་དགོས་དོན་ཡོད་མ་རེད། ང་ཚོ་མི་ཕ་ཐོག་ཟ་ཚོ་ལོ་སྔོན་མ་ང་འགྲོ་ཚོ་གཅིག་དེ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་16པ་སྐབས་ལ་ཡིན་ན། ང་སོ་སོ་རང་ཉིད་འདྲ་པོ་བྱས་ན་སྐབས་དེ་དུས་རྒྱུན་ལས་ཡིན་པའི་སྐབས་ལ། ཐད་ཀར་རྒྱང་སྲིང་ནང་ལ་སྐད་ཆ་བཤད་རྒྱུ་ཡོད་རེད། བཤད་ཡོད་རེད། དངོས་གནས་དྲང་གནས་ཀྱི། ཨོ། སུ་འདྲ་པོ་ཅིག་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་ཀ་བྱེད་ཕྱོགས་ཀྱི་ཐོག་ནས་འགྲིག་གི་མི་འདུག་ན། ཕེབས་ཤོག་ཨ། ལས་ཁུངས་ལ་ཕེབས་ཤོག་ང་རང་ཚོ་གྲོས་རུབ་རུབ་པུས་མོ་སྒོར་སྒོར་བྱས་ནས། ཁོ་ནོར་འཁྲུལ་བྱུང་པ་ལ་ངོས་ལེན་བྱས། ནོར་འཁྲུལ་མ་བྱུང་པ་ལ་བདེན་པའི་ར་སྤྲོད་བྱེད་དགོས་ཟེར་ནས་ལབ་ཡོད་རེད། སོ་སོ་རང་ཉིད་ཀྱི་སྒེར་གྱི་དེ་ག་རང་ཡིན། ལགས་སོ། དེ་ནས་ད། དེའི་སྐད་ཆ་དེ་གཙོ་ཆེ་ཤོས་ཀྱི་སྐད་ཆ་མང་ཆེ་ཤོས་སྤེན་པ་ཚེ་རིང་གི་ཚོགས་ཐོག་དར་ནག་ཚོགས་པ་དེ་ཚོ་ལ་གོ་དགོས་ཡ་ཡིན། ཨ་ནི་དར་ནག་ཚོགས་པ་དེ་ཚོ་གི་ཁ་ཤས་ཀྱིས་དར་དམར་ཚོགས་པ་ལབ་གི་འདུག་ད་དར་དམར་ཚོགས་པ་ཟེར་ཡ་དེ་སུ་ལ་གོ་དགོས་རེད་ཟེར་ན། བརྒྱ་ཆ་100གི་ཁྱོད་རང་ཚོ་བདེན་པ་རེད། ཨ་ནི་ཤར་ཕྱོགས་ཁུག་རྟ་བོད་མི་མང་གི་སྤྱི་འཐུས་ཟུར་པ། ཨ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ། ཨ་ནི་དར་དམར་ཁུར་བསྡད་མཁན་དེ་དང་། ནིའུ་ཡོག་ལ་བསྡད་བཞག་མཁན་ལྷག་བསམ། ཨ་ནི་རྒྱ་མི་གི་སྲིད་འཛིན་ལ་འཚམས་འདྲི་ཞུ་བསྡད་མཁན་ལོ་གསར་ཁ་ལ། ཨ་ནི་ཁོ་རང་དར་དམར་ཁུར་བསྡད་མཁན། ད་དེ་ཚོ་ལ་དར་དམར་ཚོགས་པ་ལབ་དགོས་ར། ཨ་ནི་དར་ནག་ཚོགས་པ་དང་དར་དམར་ཚོགས་པ་གཉིས་ལ་གོ་དགོས་ཡ་ཡིན་ཞུ་ཡ་ཡིན། ཨ་ནི་ཤ་རུས་གདོང་རྒྱུད་གཅིག་ལས་ཆད་པའི་བོད་རིགས་སྤུན་ཟླ་རྣམ་པ་ཡོངས་སུ་རྫོགས་པ་ལ། ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། བོད་རྒྱལ་ལོ།